ཨོ་རྣམ་པ་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། བསྐྱར་དུ་བརྙན་ཐུང་གི་བརྒྱུད་ལམ་དུ་བྱོན་པ་ལེགས་ཞུ་ཡ་ཡིན། ད་རེས་ང་ཚོ་དེ་གཟའ་མཇུག་འགྲོ་བྱས་ཨ་ནི་གུང་སེང་འགྲོ་བྱས་འདུག་བྱས་ནས་ཨ་ནི་Stone Mountain ལ་སླེབས་བསྡད་ཡོད། ཨ་ནི་ད་vlog ཆུང་ཆུང་ཞིག་བཟོ་དགོས་བསམ་སོང་། ཨ་ནི་ཝང་ནས་ཡར་སྒང་ལ་འགྲོ་སྟངས་གཉིས་ཡོད་རེད། རི་འདི་སྒང་ལ། ཨ་ནི། གི་ལིང་ནས་འགྲོ་ཡ་ཅིག་དང་ཨ་ནི་གོམ་པ་རྒྱབ་འགྲོ་ཡ་ཅིག་རེད། དེ་བཞིན་ང་ཚོ་གོམ་པ་རྒྱབ་འགྲོ་ཡ་ཡིན། ཧའིག་ཕྱིན་ནས། ཨ་ནི་ཆུ་ཚོད་གཅིག་ཏག་ཏག་འགོར་གྱི་ཡོད་རེད། སྒང་བར་དུ་སླེབས་ཡ་ལ། ཨ་ནི་ཧའི་ཀིང་འདི་དཔེ་སྐྱིད་པོ་ཡོད་རེད། འདི་scenic hike ལབ་ཀྱི་རེད་འདི་ལ། འདུག་ལྟ་ན་རི་འདི་ཆུང་ཆུང་མ་ཞིག་མི་འདུག་བ། ཡིན་ནའི་ཁོ་ཆེན་པོ་ཞེ་པོ་རེད། དཔེ་མ་ཆེན་པོ་རེད། ཆུ་ཚོད་གཅིག་འགོར་གྱི་ཡོད་རེད། ཡར་བར་དུ་སླེབས་ཡ་ལ། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས། Stay tuned. ཨོ་ད་རི་གི་རྩེ་ལ་འགྲོ་ཡ་ལ་ཨ་ནི། འདི་ནས་ཨ་ནི་གི་ལིང་ནང་འགྲོ་གི་ཡོད་རེད། དངུལ་སྤྲད་བྱས་ནི་cable car ནང་འགྲོ་དགོས་ཀྱི་ཡོད་རེད། cable car ནང་འགྲོ་ན་སྐར་མ་5ནང་ལ་སྒང་སླེབས་བསྡད་ཀྱི་རེད། རི་སྒང་ལ་ཡ། ཨ་ནི་ང་ཚོ་ཕར་ཕྱོགས་ནས་རི་རྒྱབ་ལོགས་ནས་ནི་ཁོ་ཧའིག་བྱས་རེད་ཁོ། ཆུ་ཚོད་གཅིག་རིང་ལ་ཁོ་ཨ་ནི་ཧའིག་བྱས་ནས་ཡར་འཛེག་ཡ་ཡོད་རེད། ང་ཚོ་རྒྱབ་ལོགས་ནས་ཧའིག་བྱས་ཡིན་ཆུ་ཚོད་གཅིག་རིང་ལ། ཨ་ནི་ལམ་ཁ་ལ་དཔེ་འདི་scenic hike རེད། ལམ་ཁ་ལ་དཔེ་སྐྱིད་པོ་ཡོད་རེད། སིན་ཟེར། ལགས་སོ། ད་དེ་ནས་ཕར་ཕྱིན་ནས་ཡང་ཁོ་རི་གི་མཚམས་བར་དུ་འགྲོ་ས་ཡོད་རེད། ཀམ་པལ་ཁའི་ཉ་དེ་ཡིན་ཟེར། ལེ་ཛར་ཤོ་ཡོད་ར། ད་རིང་འདི་ར་སེ་ཊར་ཌེ་ར། ཨོ་ད་ད་རིང་སེ་ཊར་ཌེ་ཡིན་དུས་ག་ལ་ད་རིང་འདི་ལེ་ཛར་ཤོ་ཡོད་རེད། མཚན་ལ་དགོང་དག་ལེ་ཛར་ཤོ་ཡོད་དུས་ག་ལ་མི་ཚང་མ་དེ་ལ་རྐུབ་བཀྱག་ཁྱེར་ནས་ནི་ཁ་ལག་ཁྱེར་ནས་སླེབས་ཀྱི་འདུག་ཨ། ལེ་ཛར་ཤོ་ལྟད་མོ་ལྟ་ཡ་ཆེད་དུ་འདི་ལ་ནི་ཡང་འདི་དངུལ་སྤྲད་འདི་གཏོགས་དགོས་ཀྱི་རེད། Wow, look at this. Look at this Stone Mountain. བརྐོས་རྒྱག་རྒྱུ་རང་ཡིན། ཀྱེ་མ་འདི་དོ་གང་འདི་རི་མོ་འདི་བརྐོས་རྒྱག་རྒྱུ་རེད། ཕ་གི་ཨ་ཅག་རི་མོ་འདི་ཡག་པོ་དཔེ་མཐོང་གི་ཡོད་ད་གློག་གི། ཨ་མ། དགོང་དག་ཅིག་འདི་ག་ལ་གློག་ཅིག་སྤར་འདུག་ག་ལ་ཡ་ལེ་ཛར་ཅིག་སྤར་འདུག་ག་ལ་དབྱིངས་ཞུགས་རོགས་འདི་གང་ད། ད་འདི་པར་ཆས་ནང་ལོགས་ལ་ཡ་ཨ་ནི། ག་འདྲ་རོགས་ཅིག་སླེབས་ཀྱི་ཡོད་ན་གང་ཞིང་ཆུང་ཡང་ཧ་གོ་འདུག་མཐོང་གི་ཡོད་ཀྱི་རེད། ཡིན་ནའི་ད་ང་ཚོ་འདི་མངོན་སུམ་ཁོ་ར་འདི་མཚམས་ལ་ཡ་སླེབས་དུས་ཙམ་པ་ལ་འདི་ག་ཚོད་ཆེན་པོ་ཡོད་ང་ཚོ་ཧ་གོ་གི་འདུག་ཨ། ང་ཚོ་ཅིག་ད་འདི་འབུ་གྲོག་མ་ནང་བཞིན་ཆགས་འགྲོ་གི་འདུག་འདི་བ་ལ། འདུག་བརྐོས་ཞུ་རྒྱག་འདུག་བ་རེད་ད་ཁྱི་ཉག་ཁ་ལ་སྙིང་རྗེ་ལ་ད་ད། ཕ་གི་རི་ལི་འདུག་ཨ། ཨ་ནི་དངུལ་སྤྲད་བྱས་འདུག་ཕྱིན་ནས་scenic tour ལབ་རོ་འདི་ལ། scenic tour ལབ་རེད། ཨ་ནི་རི་འདི་འདུག་ཕྱིན་སྐོར་ར་གཅིག་རྒྱག་གི་རེད། ཆ་ཚང་འདི་སྐོར་ར་རྒྱག་ལ་ཕལ་ཆེར་ཆུ་ཚོད་གཅིག་ལྷག་ཙམ་འགོར་གི་ཡོད་ས་རེད། འདས་བྱས། ཨ་ནི་ལེ་ཛར་དེ་འདི་སྒང་ལ་བཏང་གི་ཡོད་ད་འདི། རྡོ་གི་རི་འདི་སྒང་ལ་བཏང་གི་ཡོད་རེད་ད། ཨོ་འདི་སྒང་ལ་བཏང་གི་ཡོད་རེད་ལེ་ཛར། ད་རེས་ནི། དེ་ངའི་མཉམ་དུ། ཨ་ནི་ཡང་ངེད་ཀྱི་ཕྱག་རོགས། As always, as usual. རང་རྐྱང་རེད་ད། ངེད་ཀྱི་crew member ལས་བྱ། The best crew member ལས་བྱ། ཡིན་ད། དེ་སྡོང་ལགས་ལས་བྱ། འཇིགས་མེད་བཀྲ་ཤིས་བདེ་ལེགས། Hello, བཀྲ་ཤིས་བདེ་ལེགས། འཇིགས་མེད་ད་རེས་ག་པར་འགྲོ་ཡིན། Stone Mountain. Stone Mountain ལ། Stone Mountain ལ་ཧའིག་འགྲོ་ཡིན་པས། Yeah, hiking. ཛང་འགྲོ་ཡིན་པས། Oh, ཛང་། ཁྱེད་རང་འདི་སྔོན་ལ་འགྲོ་མྱོང་ཡོད་འདི་སྔོན་ལ། Yeah. ཚར་ག་ཚོད་འགྲོ་མྱོང་། Maybe like ལྔ་དྲུག or something. ཚར་ལྔ་དྲུག་འགྲོ་མྱོང་ཡོད། ལྔ་དྲུག་ལ། ག་འདྲ་འདུག་ཁག་པོ་འདུག་ཡ་གི་ལས་སླ་པོ་ཞིག་འདུག་སྐྱིད་པོ་འདུག་སྐྱིད་པོ་མི་འདུག but then ཁག་པོ་མི་འདུག but then ལས་སླ་པོ་མི་འདུག་ལས་སླ་པོ་མི་འདུག་ཨ་ནི་ཉམས་མྱོང་ཡག་པོ་འདུག It's a nice experience. Yeah. Okay. All right. Let's see. ཨོ་ད་ད་རིང་དེ་ཡང་ཁོ་རང་དེ་ཨ་ནི་ཡང་དེ་ཁ་སང་དེ་ཏ་ལུ་ལ་གོར་ལ་སིང་ལང་ངེ་ཅིག་ཁོ་རང་རེད། དེ་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ཡུན་རིང་པོ་རྗེས་རྗེས་སུ་ད། མ་བརྗེད་ཡུན་རིང་། ཨོ་མ་བརྗེད་ཡུན་རིང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ། བདེ་པོ་ཡིན། ག་པར་འགྲོ་ཡིན། Stone Mountain འགྲོ་ཡིན། Stone Mountain འགྲོ་ཡིན། འདི་སྔོན་ལ་འགྲོ་མྱོང་བས། འགྲོ་མྱོང་ཡོད། ཚར་ག་ཚོད། ཐེངས་མ་ལྔ་དྲུག་ཚར་ལྔ་དྲུག་ཟེར། ཁག་པོ་འདུག་ཨོ་སི། ལས་སླ་པོ་འདུག་ལས་སླ་པོ་འདུག་ཡ་ད་ད་རེས་ང་ཚོ་དེ་ཨ་ཊ་ལན་ཊ་གི་ཨ་ནི་ང་རང་ཚོ་ངོ་ཤེས་པ་ཨ་ནི་ཁ་ཤས་ཅིག་འདུག་བྱས་ནས་ནི་ང་རང་ཚོ་ད་ཡ་འདུག་བྱས་ནས་འཆམ་འཆམ་འགྲོ་རི་སྒང་ལ་ཡ་Stone Mountain སྒང་ལ། སེ་བེ། ཝང་ཆུ་སྤྲད་གོ་དེ་ལ། སེ་བེ་དམར་མོ་སེ་བེ་ལྗང་གུ། ཡ་ད་ཡེ་ཤེས་ད་གཅིག་ལ་ད་ཡ་ད་གཅིག་ལ་ད། ད་རེས་ཀ་སི་ཊོན་མའུན་ཊེན་འདི་ཆུ་ཟུར་ལ་སླེབས་བྱས་རི་བ་ལ་མཚམས་ལ་སླེབས་བྱས་ད་ཁ་ལག་ཟ་ཚར་སོང་། ད་གཅིག་བཤད་ད། ད་ལྟ་འདི་ཆུ་བརྒལ་ག་འགྲོ་བར་ད། ཆུ་བརྒལ་ག་འགྲོ་བ་རེད་ཡ། འདི་ཕ་གི་ལ་འདི་མའིན་ལྟ་ག་འགྲོ་བ་རེད། འདི་མ་ལ་འདི་མ་ལ་འདི་མི་གེ་ཆུ་ཐག་ལྟ་ག་འགྲོ་བ་རེད། ད་ས་ཆ་གཉིས་གསུམ་འགྲོ་ཡ་ལྷག་ཡོད་ད། ཨུ་ང་སེམས་པ་དགའ་སོང་། འོ་དེ་པར་དེ་ལས་དུས་དུ་ཤི་ན་པ་ད་ཞིག་ཝེ་ཝེ་ངེད་ཀྱི་སྙིང་སྡུག་ཝ་ཧུ་ཝ་ཧུ་ཝ་ཧུ་ཝེ། འོ་དེ་ཅོག་པ་ཤིང་གི་དེ་ཤེས་ཤེས་ཚིག་ཤེས་པ་ད་གཙང་མ་གཙང་རྐྱང་རེད། ཝ་ཧུ་ཝ་ཧུ་ཝ་ཧུ་ཝེ། ཝེ་ཝེ་ངེད་ཀྱི་སྙིང་སྡུག་མ་ལེ་མ་སོ་སོ། ལ་ས་ནོར་བུ་གླིང་ལ་སོ་ཡ་ལ་ནོར་བུ་མི་འདུག་མ་ལ་སོ། སོ་ཡ་ལ་ཆོ་ཤ་ཡི་ཤི་ནོར་བུ་ལ་ནོར་བུ་མེད་ན་གང་རེད་ཧེ་གསུང་ད་ལེ་མོ་སོ། ཨོ་ད་དེ་ང་ཚོའི་གི་བོད་པའི་གི་བསང་བཏང་ས་དེ། བསང་སྦུག་འདྲ་པོ་ཞིག་འདུག་ད་ད་དེ་དངོས་གནས་ཁོ་རང་ཡ། དེ་རྒྱུ་མཚན་ག་རེ་བྱས་ནས་བཟོས་ན་ཁོང་ཚོས། ད་ང་ཚོ་བོད་པའི་བསང་སྦུག་དེ་མངོན་སུམ་རེད་འདུག་ད་དེ། བསང་བཏང་ས་འདྲ་པོ་ཞིག་འདུག་དེ། Quarry Exhibit Entrance། ཨོ་ད་དེ་ནས་ཡར་འཛུལ་ཡ་རེད་ཤག་ད་དེ་ནས་ཡར་སི་ཊོན་མའུན་ཊེན་གྱི་ཨ་ནི་བ་ནས་ཡར་རྡོ་མང་པོ་ཞིག་ད་བཀོག་གི་ཡོད་ས་རེད་བ། རྡོ་དེ་བཀོག་བྱས་ད་ལྟ་བར་དུ་ཨ་ནི་རྡོ་དེ་ལུང་པ་མང་པོ་ཅིག་ལ་ཡར་འདུག་བཏང་གི་ཡོད་ས་རེད། སོ་ད་དེ་བྲིས་འདུག Where has the Stone Mountain granite gone? ད་དོ། Alabama, Arizona, Mississippi, Montana, Nevada, New Jersey, New Mexico, New York དེ་ཆ་ཚང་ལ་ཡ་མངའ་སྡེ་དང་ལུང་པ་ཆ་ཚང་འདུག་ཅིང་རྡོ་དེ་བཏང་བ་རེད། ཨ་ནི་རྒྱུ་མཚན་ག་རེ་ཅིག་བཏང་བ་རེད། ཕ་གི་ལ་ག་རེ་བཟོས་ཅིག་བཏང་བ་རེད། ད་དེ་ཆ་ཚང་རྒྱས་ཤིང་རྒྱས་པ་དེ་བྲིས་འདུག་བ། ཇ་པན་ལ་ཊོ་ཀིའོ་ལ་དེ་Imperial Hotel five star hotel རྒྱག་ཡ་ཞིག་འདི་རྡོ་དེ་བཏང་འདུག་ཨ། ཨ་ནི་ཁུ་པ་ལ་བཏང་འདུག་ཨ། ཁེ་ན་ཌ་ལ་བཏང་འདུག་ཨ། ཨ་འདྲ་འགྲོ་ཡ་རེད་ད། ད་དེ་ནས་ཡར་འགྲོ་ཡ་རེད་ད། རྡོ་བཀོག་ས་ས་ཆ་དེ་དེ་ནས་ཡར་རེད་ཤག་ད་དེ་ནས་ཡར་རྡོ་བཀོག་ས་ས་ཆ་རེད་དོ། ད་ཕར་འགྲོ་དུས་ཙམ་པ་མཐོང་གི་ཡོད་ཀྱི་གློག་ག་ཅིག་གི་ལའིཊ་ཤོ་དེ། དེ། རྡོ་ཨེ་འདྲ་བཀོག་འདུག་ཨ། རྡོ་བཀོག་ཤོག་རྡོ་སི་ལེབ་བཀོག་རྒྱུ་ག་ཅིག་དེ་ཤུལ་ཚང་མ་དེ་ལྷག་འདུག་ཨ། ཡ་ཡི་གེ་ལྷག་འདུག་ཨ་ཡི། ཤུལ་ཚང་མ་དེ་འདུག་ཨ། ང་ཚོ་ཡིན་གྱི་རེད་ག་རེ་ཧ་བ་དེ་ན་ག་ཤེད་ཅིག་ད་དེ་རྡོ་ཡག་ག་དེ་མ་དེ། གནའ་སྔ་མོ་རྡོ་བརྐོ་བའི་སྐབས་ཀྱི་དེ་རེད་དོ། དེ་འདྲ་པར་རེད་དོ། ཡ་ན་ད་དེ་རང་རེད་ད་རེད་ད། གྷ་རེ་ནའིཊ། ཡ་འོ་དེ་བྱེད་དགོས་བཟོས་དགོས་རེད་ད། བྲག་ཁོ་རང་གང་ཚ་འོག་ལ་སྐྱེ་མདོག་གི་ཆགས་ཡོད་རེད་འོག་ལ། ཡ། ས་འོག་ལ་འོག་སྐྱེ་མདོག་གི་ཆགས། སྒང་གི་ས་དེ་ག་ལེ་ག་ལེ་ཆགས་པ་ཡིན། རྡོ་དེ་ཡར་ཐོན། ད་འདི་ལྟ་ཀུན་སུ་སི་ལེབ་ཆེན་པོ་ཞིག་འགྲོ་མི་འདུག་ཨ། ལྐོག་འགྲོ་འདུག་ཨ། ཕ་གི་ད་ཕ་གི་ཧའི་ཏུ་ཡ། མ་གང་ཚ་ལྐོག་རེད། ཝའོ་འདི་སི་ལེབ་ད་ཀུན་སུ་ཆེན་པོ་ ཞིག་འདི་འདྲའི་འགྲོ་ཅིག་བཞག་ཤོག་འགྲོ་མི་འདུག་ད་བཞག་ཤོག་ད། ད་རྗེས་མ་ཡང་མགོ་སྐོར་བཏང་ཡང་སྐོར་ལ་འདི་བཞག་ཤོག་རྦད་ཁོ་སྟོང་པ་བཟོས་ན་མ་འགྲིག་ལ་ མ་འགྲིག་ལ། ད་སྔོན་མ་ང་ཚོ་ད་ང་ཚོ་སྐབས་ལ་ད་སྔོན་མ་དེ་རྡོ་མང་པོ་ཞེ་པོ་ཅིག་ཁྱེར་ཚར་འདུག་ང་ཚོ་མེད་པའི་སྐབས་ལ། ད་ཁོང་ཚོ་ག་རེ་ཟེར་ད་ཁྱོད་ཚོ་སྔོན་མ་ད་བྱུང་མ་སོང་ས། ད་ཁྱོད་ཚོ་འདི་བཞག་ཡོད་ས་ད་རྡོ་འདི། སྟོང་མིན་ཙམ། ད་ང་ཚོ་ཆེད་དུ་ཨེ། ཡིན་ད་ཡིན་ད་ཀྱ། ཡིན་ད། གཅིག་གཉིས་གསུམ། སུ་འགྲོ། ཨོ་ཁོ་འགྲོ་འདུག་ཁོ་འགྲོ་འདུག་ཨོ་འཛེགས་ད། རོགས་པ་ཕྱིན་འཛེགས་ད། རོགས་པ་ཕྱིན་འཛེགས་ཐུབ་ད། One, two, three. ཡ་ད་དེ་ད་སྟོབས་ལྡན་ཡིན་ད། སྟོབས་ལྡན་ཡིན་ད། ཡ་ཡ། ང་ད་ད་གི་རིས་ཟེར་ལེ། ང་ཁྲིད་ཐུབ་མ་སོང་། ཡིན་པས་ཡིན་པས་ཡིན་པས། གདོང་ང་གདོང་ང་། གདོང་ང་གདོང་ང་གདོང་ང་། ད་ཡ་ད་ཡ། ཡ་ད་ནོར་འཛིན་ད་ཨ་རམ་བྱེད་འདུག་ལས་སླ་ཤོས་བྱེད་འདུག་ཨོ་ད་ང་ཚོ་དེ་རུ་བ་ནས་ཡ་གོམ་པ་རྒྱག་ཡ་འགོ་བཙུགས་ཚར་ཡིན་པ། ཨ་ནི་ཆུ་ཚོད་1་འགོར་གི་རེད། ཡ་རྩེ་རྩེ་ཐོག་ལ་སླེབས་ཡ་ལ། ཨོ་ད་ད་ཡང་ད་རེས་ང་ཚོ་གསུམ་ཡང་དེ། ཡང་དེ་གྷན་དྷི་ཇི་གི་ཏིན་བན་དར་ལས་ཞོ། འོ་དེ་ནང་བཞིན་ཡང་ང་ཚོ་གསུམ་དེ་ཆ་རོགས་གསུམ་ཡང་དེ། ཡ་སི་ཊོན་མའུན་ཊེན་སྒང་སླེབས་དེ་ཡོ་བསྐྱར་དུ་ཡ། ཡང་རྣམ་པ་ཚོ་ལ་ཡ་གཅིག་ཁོ་རང་ད་རེས་གཞས་ཤིག་འཁྲབ་སྟོན་གྱི་ཡིན་ཟེར། ཁོ་རང་ཡེ་ཤེས་ཡེ་ཤེས་ལགས། གཞས་ཤིག་འཁྲབ་སྟོན་གྱི་ཡིན་ཟེར། ད་ཉང་རེད་ད། མེ་རི་ཁྲི་སི་མཱས་གི་ཅིག་སོང་དེ་ཅིག་པར་དུ་རོ། ཁོ་འཁྲབ་སོ་ཞུ་བ་འདྲ། ལགས་དོ། ཡ་ཕུག་འགྲོ་དེ་བཟོས་ར། ཕུག་འགྲོ་ཡ་དེ་ཏང་གི་ཉལ་བ་ཟེར། བདེ་བ། བདེ་བ། སྙིང་རྗེ་ལ། ཨ་མ་གདོང་ང་ད་ཡོད་ཉན་པ་འདུག་དཀོན་མཆོག་གསུམ། མ་གཞི་ཕོ་གསར་རོ་ད་ལྟ། དེ་ཡེ་ཤེས། ཁོ་ད་ལྟ་ཕོ་གསར་རོ་ཡང་རོ། འདི་ག་ལ་ཁོ་སྨན་ཤ་བ་རོ། ཁོ་དཔེ་ཞུ་སྡུག་པོ་ཞུ་འདུག་ཁོ། ཅིག་ཁོ་གུལ་ཀོས་རོ་བཏུང་དགོས་ཟེར། གུ་ལུ་ཀོས། ཨོ་ཨོ། ཨ་ནི་ཇི་དེ། ཡང་མིན་ན་ཁོ་དེ་ཞོགས་ཀས་ཌ་བལ་ཇ་མན་པ་ཟ་ཡོད་ཟེར། ཁོ་དེ་ག་ཅི་འོ་ལ་བ་མེན། དགོང་དག་མ་དགོང་དག་ཉལ་དུས་ཙམ་པ་ཅོ་ཅོ་ཤེས་ཤིག་པར་ལྟ་འོ། བུ་ཞིག་རེད་ནར་ཅི། རེད་ཤེས། ལྟོས་སུ་ནམ་དེ་རྒྱབ་ལོགས་ནས་ཡ་ཚར་ག་ཚོད་སླེབས། དེ་ཟླ་བ་གཅིག་ཐེངས་མ་གཅིག་སླེབས་ཀྱི་ཡོད་ཟེར། ཟླ་བ་གཅིག་ལ་ཚར་གཅིག་ཝའོ། དེ་ནས་ལྟ་བ་འཛེག་གི་རེད། ཨོ། དེ་ཡིན་པ། ཨ་ལེ། ད་ཚེ་ན་དཔེ་ཡག་པོ་རེད་འདི། ཁོ་འཕྲོད་བསྟེན་ཆེད་དུ་དཔེ་ཡག་པོ་རེད་བ། ལུས་རྩལ་ཆེད་དུ་དཔེ་ཡག་པོ་རེད་བ། ཁོ། ད་འདི་ཡོད་ན་མེད་ན་འདི། འདི་ཚེ་པོ་དེ་ག་རེ་ཨ་ཅེ་པད་མ་ཡིན་སྐར་མ་20་རེ་ན་རྒྱུ་རེད་ད། སུ། ཨ་ཅེ་པད་མ་གིས། ཨོ། ཨ་ཅེ་པད་མ་ལགས་གླགས་ཁེལ་མ་རེད་ད། We can't beat ཨ་ཅེ་པད་མ་ལགས། ཕེབས་ཤོག་ཕེབས་ཤོག་དེ་ཆ་ཁིན་སྒུག་ཏུ་འདུག་ད། དེ་དེ་ཨ་མ་གིས་ཧ་ཡང་ཁྱེར་དོ་བྱ་དགོས་དེ་ཤིང་འགྲོ་ཆེ། འཇིགས་མེད། ཁྱེད་རང་དུས་ཚོད་ཤུགས་འགོར་སོང་། མི་གེ་གར་ཅི་དེ་མི་གེ་ཇ་འཐུང་བསྡད་པས་ལ་ང་གི་ལ། ཨ་མ་ང་ཨ་མ་ང་དབང་ཕྱུག་ལ་དགོས། ཨ་ལེ། ཇ་དགོས་ཨ་ནི་ཇ་འཐུང་ཨ་ཅག་ར། ཨོ་རྣམ་པ་ཚོ་ད་ང་ཚོ་ཨ་ནི་རི་ད་རི་ཕྱེད་ཀ་འཛེགས་ཚར་ཡིན་པ། ཨ་ནི་རི་ཕྱེད་ཀ་འཛེགས་ད་ད་དུང་རི་ཕྱེད་ཀ་ལྷག་ཡོད་འཛེག་ཡ། ཨ་ནི་ད་དུང་ཆུ་ཚོད་ཕྱེད་ཀ་ལྷག་ཙམ་ད་དུང་འཛེག་ཡ་ལྷག་ཤག་ཨ་ནི་རི་རྩེ་ལ་ཡ་ཨ་ནི་སླེབས་ནས་ཨ་ནི་རྣམ་པ་ཚོ་ལ་སྟོན་འོང་རོགས། ག་འདྲ་མཐོང་གི་འདུག་ཨ་ནི་སྐོར་ར་360་རྒྱག་ནས་སྟོན་འོང་ལ་ཡ་360། ད་དེ་བུ་མོ་དེ་གིས་དབུགས་དམ་གཅིག་འཛེགས་སོང་། ད་ང་ནི་མི་འཛེག Sorry guys, I'm not gonna do that. སེམས་གཅིག་ཟེར་ད། ཨོ་ད་རྩེ་རྡོ་སླེབས་རོགས་འདུག་ It's almost like 5 minutes. སྐར་མ་5་རང་རེད་ཤག་ད། ད་སྐར་མ་5་ལ་རྩེ་པོ་སླེབས་འགྲོ་ས་རེད། ཝའོ་སྙིང་རྗེ་ག་འདྲ། At this moment, no one can tell where we should go or what's coming. We thought we had it, the truth about our common soul, that it was fantasy, nothing to put belief in. As soon as we saw the ocean. ཨོ་རྣམ་པ་ཚོ་ཨ་ནི་ད་ང་ཚོ་ད་འདི་སི་ཊོན་མའུན་ཊེན་གི་ཨ་ནི་རྡོ་ཡི་བྲག་རི་འདི་གི་ཨ་ནི་རྩེ་རྡོ་ལ་ཡ་སླེབས་ཚར་ཡིན། ཨ་ནི་ཆུ་ཚོད་1་དང་སྐར་མ་20་ཐོག་སོང་ར། ང་ཚོ་དེ་ལྷོད་ལྷོད་བྱས་ནས་སླེབས་ཡིན་པ། རླུང་གྲང་ར་གྲང་འགྲོ་གི་འདུག་ཧྥི་རི་ཛིང་ཚར་ཚར་འགྲོ་གི་འདུག་ཨ་ནི་འདི་རྩེ་རྡོ་སྒང་ནས་མར་ཨ་ནི་དཔེ་མ་སྲིད་ཀྱི་ད་སྐྱིད་པོ་ཞེ་པོ་ཅིག་འདུག་ད་དེ་འདི་རྣམ་པ་ཚོ་360་ཅིག་ཨ་ནི་སྐོར་ར་360་ཅིག་གཟིགས་གནང་དང་རེད་བ། Enjoy this 360, guys. As soon as we saw the ocean, we knew what we had become, defying our own emotion, pretending land was our own. We couldn't embrace the notion that we were meant for something more, something beautiful. ད་འདི་སི་ཊོན་མའུན་ཊེན་འདི་ཨ་ནི་ག་རེ་སྒང་ལ་ཨ་ནི་སྙན་གྲགས་ཅན་ཆགས་ཀྱི་ཡོད་རེད། ག་རེ་སྒང་ལ་སྐད་གྲགས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། འདི་རྡོ་ཡི་བྲག་རི་འདི་ཆ་ཚང་ཨ་ནི་རྡོ་རྐྱང་པ་གཅིག་སྒང་ཆགས་བསྡད་ཡོད་རེད། ཨ་ནི་འདི་སི་ཊོན་མའུན་ཊེན་འདི་སྔོན་མ་ཨ་ནི་ལོ་2500 million years ད་ངེད་ཀྱི་སྐད་ཆ་རེད་བ། ད་ཌའི་ནོ་སོར་གྱི་I guess more before than the dinosaur. ཌའི་ནོ་སོར་གྱི་སྔོན་ལ་སྐད་ཆ། ནོར་ཇོར་ཇི་ཡ་གི་རི་དེ་ཆ་ཚང་ལ་ཨ་པ་ལེ་ཤན་རི་ལབ་ཀྱི་རེད་བ། འོ་དེ་རི་དེ་ཆགས་པའི་སྐབས་ལ་འདི་རི་དེ་ཨ་ནི་མཉམ་དུ་ཡར་ས་འོག་ནས་ཡར་ཐོན་རྒྱུ་རེད། འདི་ཚང་མ་ཝོལ་ཀེ་ནིག་རོག་རེད། འདི་ཚང་མ་ཝོལ་ཀེ་ནིག་རོག་རེད། འདུག་སེ་རྒྱབ་ལྗོངས་ཀྱི་རྒྱལ་རབས་དུམ་དུམ་ཅིག་ཨེ་འདྲ་ཆགས་ཀྱི་ཡོད་ས་རེད། Wow, it's beautiful. As we saw